བོད་ཀྱི་ཐུན་མོང་མ་ཡིན་པའི་ད་སྒྲ་སྙན་ད་འདི་ཡུལ་ལུང་ག་འདྲས་ཞིག་ནས་མར་དར་ཡིན་མེད། ཨ་ནི་དེ་འདྲས་ཀྱི་ཐོག་ལ་ད་ཅིག་བཤད་སྟངས་རེད། བཤད་སྲོལ་རེད། ཨ་ནི་དེ་འདྲས་ཞིབ་འཇུག་བྱས་བསྡད་པ་ད་མང་པོ་ཅིག་ཡོད་རེད། ད་དེ་འདྲས་ཡིན་པའི་དུས་ད་གཙོ་བོ་ད་ང་རང་ཚོ་གི་ད་ལྟ་ག་ལབ་དགོས་རེད། ད་བོད་ཀྱི་ཐུན་མོང་མ་ཡིན་པའི་གི་སྒྲ་སྙན་འདི་ད་ང་ཚོ་སྟོད་མངའ་རིས་བྱས་བྱས། ད་ཡིན་ནའི་མངའ་རིས་ལ་ཡིན་པས་ན་གོ་བོ་བྱས་བྱས། ཨ་ནི་དེ་འདྲས་མངའ་རིས་ནས་མར་སྟོད་ལ་མར་དར། ཨ་ནི་སྟོད་ནས་ཨ་ནི་ཡར་དབུས་ལ་དར་བྱས། ཨ་ནི་ཅིག་ད་ཅིག་བོད་ད་སྟོད་སྨད་ཚང་མ་ལ་ད་ཅིག་དར་སོ་ཆེན་པོ་ཡོད་བསྡད་པ། ད་ལྷག་པར་དུ་ད་ལྟ་ཨ་མདོ་ནང་ལ་ཡིན་ན་ཡང་རེད། ད་ལྟ་ཀོང་པོ་ནང་ལ་ཡིན་ན་ཡང་རེད། ཨ་ནི་སྟོད་ས་ཁུལ་ཡིན་པ་ཡིན་ན་ཡང་རེད། ཨ་ནི་ད་ག་ནང་བཞིན་ད་ལྟ་འདི་ད་དབུས་ངོས་ཕྱོགས་ལ་ད་ཧ་ལས་པའི་དར་སོ་ཆེན་པོ་བྱུང་ཡོད་རེད། བྱས་ཙང་ད་དེ་འདྲས་ཡིན་དུས་ད་གཙོ་བོ་ད་ལྟ་ང་ཚོ་སྒྲ་སྙན་འདི་ཅིག་སྒྲིག་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ཅིག་གསག་སྒྲིག་དང་དབུས་སྒྲིག་ཟེར་བྱས་ད་སྒྲིག་སྟངས་གཉིས་ཡོད་རེད། ད་དཔེར་ན་ཆ་བཞག་ན་གསག་སྒྲིག་འདི། གསག་སྒྲིག་འདི་གི་ཐོག་ནས་ད་ཅིག་ང་ཚོ་གི་བཤད་སྲོལ་ནང་ལོགས་ལ་ད་ག་ལབ་ཅིག་མངའ་རིས་ཀྱི་ངོས་ནས་མར་དར་བ་རེད་ཟེར་ཡ་དེ། ཨ་ནི་མངའ་རིས་ངོས་ཕྱོགས་ལ་ད་ཡིན་པ་ཡིན་ན་ཅིག་སྒྲ་སྙན་གྱི་སྐད་སྒྲིག་སྟངས་ཁོ་རང་གསག་སྒྲིག་རང་གི་ཡིན་དུས། ཨ་ནི་འདི་མར་སྟོད་ལ་མར་དར་ཕྱིན་དུས་སྟོད་ངོས་ཕྱོགས་ལ་ཡིན་པ་ཡིན་ན་ད་མང་ཆེ་ཅིག་སྒྲ་སྙན་སྒྲིག་ཡོང་དུས་ཨ་ནི་གསག་སྒྲིག་ལ་འདུག་སྒྲིག་ཡོང་གི་ཡོད་རེད། ད་དེ་ནས་ཡར་དབུས་ལ་སླེབས་ཡོང་དུས་ཨ་ནི་ཅིག་དབུས་ལ་ད་ཅིག་ནང་མ་སྟོད་གཞས་དེ་དར་སོ་ཆེན་པོ་ཡོད་པ་ཡིན་པ་སོང་ཙང་། ཨ་དེ་འདྲའི་རྐྱེན་གྱིས་ད་དབུས་སྒྲིག་བྱས། ད་དེ་འདྲ་ཡིན་དུས་ད་གཙོ་བོ་ད་དེ་རིང་ངས་དེ་ད་ག་ལབ་ཅིག་སྒྲ་སྙན་གྱི་ད་བཟོ་སྟངས། ཨ་ནི་ཅིག་ད་ག་ནང་བཞིན་ད་སྒྲ་སྙན་དེ་ལ་གནད་འགག་ཁྱད་ཆོས་ག་རེ་ག་རེ་ཚང་དགོས་ཡོད་མེད། ད་དེ་འདྲ་ཡིན་དུས་ང་ཚོ་ད་བཤད་སྲོལ་ལ་ཡིན་པ་ཡིན་ན་ཨ་ནི་སྒྲ་སྙན་ཟེར་མཁན་དེ་བཟོ་ཡ་ལ་ཨ་ནི་ཕོ་ཤིང་སྟག་པ་ཟེར་མཁན་དེ་དགོས་རེད། ཨ་ནི་མོ་ཤིང་གླང་མ་ཟེར་མཁན་དེ་དགོས་རེད། ཨ་ནི་ཙི་ཙི་ར་མ་དགོས་རེད་བྱས་བྱས། ད་དེ་འདྲ་གི་གཞས་ནང་ལ་གཞས་ཚིག་གི་ནང་ལ་ཡོད་པ་ནང་བཞིན་གྱི་ད་དེ་འདྲ་གི་མཐུན་རྐྱེན་མང་པོ་ཅིག་ཚང་དགོས་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ད་རིང་ངས་དེ་འདུག་ག་ལབ་ཅིག་རྣམ་པ་ལྷན་རྒྱས་ཅིག་ངོ་སྤྲོད་ཞུས་པ་ཡིན་ན་ད། ཨ་ནི་ད་སྒྲ་སྙན་དེ་ལ་ད་ག་ལབ་ཅིག་རྫ་མ་ཆེ་ཆུང་གཉིས་ཡོད་བསྡད་པ་བྱས། ཨ་ནི་ཆེ་ཡ་དེ་ཨ་ནི་ཅིག་རྫིང་བུ་དེ་ཆེན་པོ་ཡོད་བསྡད་པ་བྱས། ཨ་ནི་ཆུང་བ་དེ་འདི་སྒང་དེར་འདུག་སེ་ཡོད་ཡ་དེ། ཨ་ནི་ཅིག་སྒྲ་སྙན་གྱི་སྐད་དེ་ཡར་རྒྱུག་འགྲོ་དུས་སྐད་འཁོར་སྟངས་ཀྱི་ཐོག་ནས་ཨ་ནི་ཁྱད་པར་ཡོད་བསྡད་པ་བྱས། ཨ་ནི་ལྷག་པར་དུ་འདི་ནང་ལོགས་ནས་ག་རེ་ཟེར་དགོས། ད་ཅིག་སྒྲ་སྙན་གྱི་འདི་ད་སྔ་མོ་བོད་ལ་ཡིན་པ་ཡིན་ན་ཨ་ནི་ཁག་ཅིག་གིས་སྒྲ་སྙན་གྱི་ནང་ལོགས་ལ་ཨ་ནི་ཅིག་ཚོན་བཏང་བྱས། ཚོན་བཏང་ཡའི་དགོས་པ་རྒྱུ་མཚན་དེ་ཨ་ནི་ཅིག་སྐད་དེ་ཤིང་གིས་མར་མ་འཇིབ་པའི་གི་ཁྱད་པར་ཡོད་ཡ་གི་ཆེད་དུ། སྐད་གསང་པོ་ཡོང་ཡ་གི་ཆེད་དུ་ཨ་ནི་དེ་འདྲ་བྱེད་སྲོལ་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་འདི་ཨ་ནི་ཤིང་གི་ཆ་བཞག་པ་ཡིན་ན་ད་ཤིང་ད་མ་བཟོ་ས་བཅོས་རོགས། ད་དེ་མ་དེ་སྒྲ་སྙན་གྱི་མ་དེ་ག་ལབ་ད་ཤིང་ཏོག་ཙམ་ག་ལབ་རེད། ཅིག་ཞེ་པོ་གི་མཁྲེགས་པོ་མེད་པ། ལྗིད་ཁོག་ཆེན་པོ་མེད་པ། ཨ་ནི་དེ་འདྲའི་བཟོ་སྲོལ་འདུག་ཨ་ནི་དེ་ལ་ད་ཁོ་བཟོ་ལྟ་མ་སོང་། དེ་ལ་ང་ཚོ་གི་ད་ང་ཚོའི་ལབ་ཡིན་ན་ད་དེ་ལ་པ་ལོ་བྱེད་རོགས། པ་ལོ་བྱེད་བྱས། ཨ་ཁོ་རི་མོ་དེ་ད་པ་ལོ་གི་རི་མོ་བྱས་བྱས། ཨ་ནི་དེ་འདུག་བྱས་བྱས་སྒྲ་སྙན་དེ་ད་མཛེས་རྒྱན་ཡོང་ཡ་རེད། ད་ག་ནང་བཞིན་ད་དེ་པགས་པ་དེ་ཡིན་པ་ཡིན་ན་ཨ་ནི་ད་དེང་སང་ང་ཚོ་ཕྱིས་སུ་ཡིན་པ་ཡིན་ན་ར་པགས་རང་བེད་སྤྱོད་བྱེད་ཀྱི་ཡོད་རེད། ད་སྔ་མོ་བོད་ལ་ཡིན་པ་ཡིན་ན་སྦྲུལ་པགས་རེད། ཉ་པགས་རེད། ད་ག་ནང་བཞིན་གྱི་ད་ཅིག་ར་པགས་ད་དེ་འདྲའི་ལུག་པགས་བྱས་བྱས་ད་དེ་འདྲའི་བེད་སྤྱོད་བྱེད་སྲོལ་ཡོད་རེད། ཨ་ནི་དེ་ནས་དེ་ད་ཅིག་ཁ་པང་བྱས་བྱས་ད་ཅིག་ད་དེ་རྫིང་ཆུང་བ་དེ་ད་རྫིང་ཆུང་བ་དེ་ནས་ཡར་བྱས་བྱས་ཁ་པང་བྱས་བྱས་པང་ལེབ་དེ། པང་ལེབ་དེ་ཨ་ནི་ཤིང་ཡང་པོ་བྱས་བྱས། གང་ཟེར་ན་ཁོ་སྒྲ་སྙན་ཁོ་ལ་ཅིག་ལྗིད་ཁོག་ཞེ་པོ་མ་སླེབས་ཆེད་དུ་ཨ་ནི་ཤིང་ཡང་པོ་བཏང་ཡ་བྱས། ཨ་ནི་དེ་ནས་དེ་མཐེབ་པང་བྱས་བྱས་མཐེབ་རྒྱག་སའི་ངོས་ཕྱོགས་ཀྱི་ད་ལྟ་ཤིང་དེ་བྱུང་བ་ཡིན་ན་ད་ཙན་དན། ཙན་དན་གྱི་ཤིང་དེ་མཁྲེགས་པོ་ཡོད་པ་སོང་ཙང་། གང་ཡིན་ཟེར་ན་མཐེབ་མང་པོ་བརྒྱབ་དགོས་དུས་ཨ་ནི་ཤིང་དེ་ད་ག་ལབ་ཅིག་མཐེབ་བརྒྱབ་ས་དེ་ལ་ག་ལབ་མངོན་གསལ་དོད་པོ་གི་ད་ཤིང་ལ་ད་ག་ལབ་འགྱུར་བ་མ་ཐེབས་ཡ། ཨ་ནི་ཤིང་མཁྲེགས་པོ་བྱས། ཨ་ནི་ལྷག་པར་དུ་ད་ལྟ་འདི་གི་ད་ཅིག་སྒྲ་སྙན་རང་གི་ད་གཟུགས་ལེན་མཁན་དེ་མ་སོང་ན་ད་འདི་ཨ་ནི་ཅིག་ག་ལབ་ད་ཤིང་འདི་ཨ་ནི་ད་མཁྲེགས་པོ་ཞེ་པོ་ཅིག་དགོས་རེད། ད་ཤིང་འདི་ཨ་ནི་ཅིག་ཤིང་འདི་མཁྲེགས་པོ་ཡོང་དགོས་རྒྱུ་མཚན་གང་ཡིན་ཟེར་ན་ད་ཅིག་སྒྲ་སྙན་ལམ་སང་མ་ཆག་ཡ། ཨ་ནི་ཅིག་འདི་འདྲའི་གི་ཁྱད་པར་ཡོད་པ་ཡིན་དུས་ཨ་ནི་འདི་འདྲའི་བྱས་བྱས། ཨ་ནི་དེ་ནས་ཡར་སླེབས་བྱས་ད་ང་ཚོ་དེ་ཡར་རྟ་མགོ་བྱས་བྱས། ཅིག་རྟ་མགོ་དངོས་སུ་ད་ཡོད་མ་རེད་དེ། ཡིན་པས་ནས་ད་རྟ་མགོ་བྱས་བྱས་ཁོ་རྟ་གི་བཟོ་ལྟ་རེ་བྱས་བྱས། ཨ་ནི་ཡང་ཡུལ་ལུང་ཁ་ཤས་ལ་ཡིན་པས་ན་རྟ་མགོ་དངོས་གནས་ཁོ་རང་རང་གིས་ཅིག་དཀྲུག་བརྒྱབ་བྱས། ཨ་ནི་འདི་འདྲའི་སྒར་ཡག་གི་སྲོལ་ཡོད་རེད། ད་ག་ནང་བཞིན་ཨ་ནི་སེང་གེའི་མགོ་སྒར་ཡག་ཡོད་རེད། ད་ག་ནང་བཞིན་འབྲུག་གི་མགོ་སྒར་མཁན་དེ་འདྲ་ཡོད་རེད། ཨ་ནི་སྟག་སེང་ཁྱུང་འབྲུག་བྱས། ཨ་ནི་ཁྱུང་གི་མགོ་དེ་འདྲའི་སྒར་མཁན་དེ་འདྲ་ད་སྒྲ་སྙན་མི་ཉུང་བ་དེ་འདྲ་ཨ་ནི་ཅིག་སོ་སོ་སྒེར་གྱི་ངོས་ནས་དེ་འདྲ་བཟོ་མཁན་ཡོད་རེད། ཨ་ནི་ད་ང་ཚོ་འདི་ད་བཅུད་འབུལ་བྱས་བྱས་ད་ག་ལབ་དགོས་རེད། ཅིག་སྒྲ་སྙན་སྐད་སྒྲིག་ཡག་གི་ད་ཅིག་རྨང་གཞི་དེ་ཡིན་པའི་དུས་ཁོ་སྐད་སྒྲིག་ཡག་གི་ཤིང་འདི་ཤིང་མཁྲེགས་པོ་བྱས་བྱས། གང་ཡིན་ཟེར་ན་ཁོ་ཅིག་ལམ་སང་མ་ཆག་ཡ་ད་དེ་འདྲ་གི་ཁྱད་པར་གི་ཆེད་དུ་ད་འདུག་བྱས་བྱས། ཨ་ནི་དེ་ནས་ད་དེ་ང་ཚོས་ད་ལྟ་འདི་སིན་དི་བྱས་བྱས། ད་ཅིག་སྒྲ་སྙན་བཏང་དུས་ད་མི་གིས་ཁོ་རྒྱུད་སྐུད་ཁ་ལ་གཞུ་དགོས་པ་ཡིན་དུས། རྒྱུད་སྐུད་གཞུ་ཡས་ཀྱི་ཆེད་དུ་ད་ཅིག་སྨྱུག་མ་གིས་བཟོས་པའི་ཨ་ནི་དེ་སིན་དི་བྱས་བྱས་ཨ་ནི་འདུག་གཞུ་དགོས་རེད། ཨ་ནི་ད་འདི་རྒྱུད་སྐུད་འདི་ད་དེང་སང་ང་ཚོ་རྒྱ་གར་ལ་ཡིན་པས་ན་ད་ནའི་ལོན་གྱི་རྒྱུད་སྐུད་ད་ག་ལབ་ཅིག་ཁོ་རང་གི་ད་རྒྱུ་ཆ་འདི་ནའི་ལོན་ནས་ཡིན་པའི་གི་ད་འདི་འདྲའི་གི་ཅིག་ག་ལབ་རེད། རྒྱུ་ཆ་བེད་སྤྱོད། སྔ་མོ་བོད་ལ་ཡིན་པས་ན་ཨ་ནི་ཅིག་ར་གི་རྒྱུ་མ་བེད་སྤྱོད་བྱས། ད་ག་ནང་བཞིན་གྱི་ད་ལུག་གི་རྒྱུ་མ་བེད་སྤྱོད་བྱས། ཨ་ནི་འདི་འདྲའི་རྒྱུ་མ་གི་འདུག་བཟོས་དགོས་རེད། ཨ་ནི་དེ་ཡ་ད་སྒ་བྱས་བྱས། སྒ་འདི་ད་ག་ལབ་དགོས་རེད། ཅིག་ རྒྱུད་སྐུད་ཀྱི་ད་ག་ལབ་དགོས་རེད། ཁོ་སྲོག་ཤིང་དང་མ་སོང་ཟིན་མཁན་བཟོ་འདྲ་ཞིག་ད་སྐད་ག་ལབ་དགོས་རེད། འགྲིག་འདུག་འགྲིག་བདེ་པོ་དང་གང་ཟེར་ན་ཁོ་འདི་སྒ་དེ་མེད་པ་ཡིན་ན་ཁོ་སྐད་རྒྱག་གི་མ་རེད་བ། བྱས་ཏེ་འདི་འདྲའི་འདུག་དེ་ལ་སྒ་བྱས། ཨ་ནི་ཡིན་སྒང་དེ་ལ་ད་ཐེམ་སྒ་ཟེར་ཅིག་ད་སྒ་ཆུང་བ་ཅིག་ཡང་འདི་སྒང་དེ་ལ་འདི་ཡང་ཤིང་མཁྲེགས་པོ་གི་ད་དེང་སང་ཕྱིས་སུ་ཡིན་ན་ང་ཚོ་ད་འདི་ག་ལབ་དགོས་རེད། ཅིག་འགྱིག་གི་ད་འདི་འདྲའི་གི་མཁྲེགས་པོ་དེ་འདྲ་བེད་སྤྱོད་བྱས་བཞག་པ་མ་གཏོགས་སྔ་མོ་བོད་ལ་ཡིན་ན་ཡང་ཤིང་མཁྲེགས་པོ་རང་གི་འདུག་བྱས་བྱས། ད་ཅིག་ཐེམ་སྒ་འདི་མེད་པ་ཡིན་ན་ཨ་ནི་རྒྱུད་སྐུད་དེ་མི་ག་འཇག་འགྲོ་གི་ཡོད་སོང་ཙང་ཨ་ནི་ཅིག་དེ་ཐེམ་སྒ་དགོས་ཡ། ད་ག་ནང་བཞིན་གྱི་ད་ག་ལབ་དགོས་རེད། ཅིག་ད་སྒྲ་སྙན་དེ་གི་འདུག་རྒྱབ་ལ་གཟིགས་པ་ཡིན་ན་ཨ་ནི་ད་ལྟ་འདི་ད་བཟོ་ལྟ་འདི་ང་ཚོ་གི་པ་ལོ་ཞིག་ད་པ་ལོ་བྱས། ཨ་ནི་འདི་ནས་དེ་པད་མ་བྱས་བྱས། ཨ་ནི་འདི་ནས་དེ་ད་དངོས་གནས་སྲོག་ཤིང་ཁོ་ཟིན་མཁན་ད་རྒྱུད་སྐུད་ཨ་མ་ཁོ་རང་མ་ཟིན་མཁན་གྱི་ད་འདི་རྒྱུད་སྐུད་བྱས། ཨ་ནི་འདི་ནས་ད་ཅིག་ང་ཚོ་འདི་ཡིན་ན་ད་སྐེ་ཐག་ཟེར་བ་ད་སྐེ་ལ་ཡ་གོན་ཡ་གི་ཆེད་དུ་ད་ཐག་པ་རང་བྱས་བྱས། ཨ་ནི་འདི་ཐག་པ་འདི་སྐེ་ད་ཅིག་ལུང་པ་ཁ་ཤས་ཡིན་ན་མཇིང་པ་ཆ་ཚང་ལ་གོན་མཁན་ཡོད་རེད། ཁ་ཤས་ཡིན་ན་ཅིག་དཔུང་པ་ད་ག་ལོ་གཡས་པའི་གི་སྟེང་ལ་འདུག་སེ་གོན་བྱས་ཨ་ནི་སྒྲ་སྙན་དཀྲོལ་མཁན་དེ་འདྲ་ཡོད་རེད། ཨ་ནི་ད་དེ་ནས་ད་ང་རང་ཚོ་ད་སྒྲ་སྙན་བཏང་ཡག་གི་ད་ཁྱད་ཆོས་ཐོག་ནས་བཤད་པ་ཡིན་ན་ཅིག་བོད་ལ་ད་ང་ཚོའི་ད་སྒྲ་སྙན་དེ་སྐད་སྒྲིག་སྟངས་གཉིས་རེད། གསག་སྒྲིག་དང་དབུས་སྒྲིག་བྱས་བྱས། བཏང་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་ཐེབས་རྩ་གི་རྒྱག་སྟངས་ཀྱི་ཐོག་ནས་ཡུལ་ལུང་སོ་སོ་གི་ཁྱད་པར་ཡོད་བསྡད་པ་ད། དཔེར་ན་ཆ་བཞག་པ་ཡིན་ན་ཀོང་པོ་འདྲ་བོ་འདི་འདྲ་ཡིན་པ་ཡིན་ན་ཨ་ནི་ཅིག་ཐེབས་རྩ་ཁོ་གཅིག་རང་གཅིག་བརྒྱབ་པ་ད་མངའ་རིས་སྔོན་ཆད་ཡིན་ན་མར་བྲལ་ནས་འགྲོ་ཡ་མང་པོ་ཡོད་བསྡད་པ། སྟོད་པ་ཡིན་ན་ཡང་ཐེབས་རྩ་གཉིས་ཐེབས་གཉིས་རྩ་རྒྱག་ལ་སོགས་པ་ད་དེ་འདྲའི་གི་རྒྱབ་སྟངས་ཀྱི་ཐོག་ནས་ཨ་ནི་སྐད་ཀྱི་ཐོག་ལ་ཁྱད་པར་ཡོད་བསྡད་པ། ཨ་ནི་འདི་འདྲའི་གི་ད་ཅིག་བཏང་མཁན་སུ་ཡིན་པ་ཡིན་ན་ད་འདི་མངའ་རིས་སྔོན་ཆད་བཏང་པ་ཡིན་ན་ཨ་ནི་བཏང་མཁན་འདི་སྒྲ་སྙན་ཤེས་མཁན་ཅིག་འདུག་སེ་ཉན་པ་ཡིན་ན་ད་འདི་མངའ་རིས་ཀྱི་བཏང་སྟངས་རེད། ཨ་ནི་འདི་ཀོང་པོ་གི་བཏང་སྟངས་རེད། འདི་ཨ་མདོ་གི་བཏང་སྟངས་རེད། ཨ་ནི་འདི་ག་རེ་ད་སྟོད་པ་གི་བཏང་སྟངས་རེད་བྱས་བྱས་ཨ་ནི་ཅིག་ཁྱད་པར་འདི་འདྲའི་ཧ་གོ་གི་རེད་ཅེས་ཞུ་ཡ་ཡིན།